རས་པ་ཞེས་པ་ནི་རས་གོས་གྱོན་པའི་མི་ལ་ཟེར་བ་དང་། བོད་ཀྱི་དམངས་ཁྲོད་སྲོལ་རྒྱུན་ཞབས་བྲོ་གི་རིགས་ཤིག་ཡིན། དེ་ལ་བོད་རིགས་མི་དམངས་ཀྱིས་ཧ་ཅང་དགའ་པོ་བྱེད་ཀྱི་ཡོད། འཕར་ཆུང་རས་པ་ལ་ལོ་རྒྱུས་ཡུན་རིང་ལྡན་ཞིང་། རྗེ་བཙུན་མི་ལ་རས་པ་དང་དེའི་སློབ་མ་རས་ཆུང་རྡོ་རྗེ་གྲགས་པའི་དུས་སུ་བྱུང་བ་ཡིན་ཞེས་གྲགས། རས་པའི་འཁྲབ་སྟོན་ལ་གྱེར་འདོན་དང་གླུ་ལེན་གར་འཁྲབ། ཁ་ཤགས། རྔ་རྡུང་། རླུང་སྒམ། རྩ་རྩེད་སོགས་ནང་དོན་ཧ་ཅང་ཕུན་སུམ་ཚོགས་པ་ཡོད། སྤོ་བོའི་ཡུལ་དུ་སྤོ་བྲོ་དང་སྤོ་གཡང་། སྤོ་སྒྲིག་སོགས་ལ་སྐད་གྲགས་ཆེན་པོ་ཡོད་པ་བཞིན། སྤོ་རས་ལ་ཡང་རྒྱ་ཆེ་མང་ཚོགས་ཚོས་དགའ་པོ་གནང་ནས་ད་ལྟའི་བར་དུ་རྒྱུན་འཛིན་ལེགས་པོ་བྱས་དང་བྱེད་བཞིན་ཡོད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཆེ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་གི་ད་རི་ཆུ་ནགས་སུ་འཛོམས་པའི་ས་ཆ་སྐྱིད་པོ་ཞིག་ན་ཡོད་གོ། ད་དེ་རིང་ང་ཚོའི་རྒན་ཕུན་རྡོར་དང་རྒན་བསྟན་འཛིན། དེ་བཞིན་དུ་ང་ཚོ་རས་པ་གི་རྒྱུན་འཛིན་པ་རྒན་12་ལགས་དང་མཉམ་དུ། 12་མ་ཟེར་བའི་གི། རྒན་12་མ་དང་མཉམ་དུ་ང་ཚོ་སྤོ་བོ་གི་རིག་གནས་སྐོར་ནས་ཁ་བརྡ་བཟོ་གི་ཡིན། ལགས་སོ། རྒན་ལགས་ལ་མིང་ཡག་མོ་ཞིག་བཏགས་འདུག་ཡ། 12་མ་ཟེར་རེད། དེ་12་མ་ཟེར་གི་དེ་ཅི་ཡིན་ན། ད་དེ་ཅི་དུས་ཡ་ཚེ་རེད་ཀྱི་དེ་ཕ་བ་དང་ཡིན་གྱི་རེད་ཨ། ཚེས་པ་12་རེད་དེ། ངས་ད་ནི་རས་པ་ལྔ་ན་བདུན་འོང་དུ་12་འདྲ་འདུག་དེ་དེ་ཡི་ལྟར་རེད། དེ་མེད་ས་གི། སྤྱིར་བཏང་སྤོ་བོ་ས་ཆ་ལ་ད་ངས་ངོ་མ་དེ་འདྲའི་རས་པ་དེ་འདྲ་ཡན་ཐོང་ཅིག་མ་ཤ་གོ། ད་དེ་སྟེང་ཆེན་འདྲ་བོ་དང་ད་ནང་ཆེན་འདྲ་བོ་དེ་ཚོ་ས་ཆ་ལ་རས་པ་ཡག་པོ་འདུག་ཨ། ད་དེ་རིང་12་མ་ཐུག་དེ་གཞི་ནས་ཨོ་སྤོ་བོ་ལ་རས་པ་ཡག་པོ་ཡོད་ཟེར་ཟེར། སྤོ་བོ་ས་ཆ་ལ་རས་པ་དེ་འདྲ་ཡོད་ལ་རེད་གི། ཡོད་རེད་ལ། ལགས་སོ་གི། སྤོ་མི་ལ་ད་ནི་སྤོ་རས་ཟེར་ནི་ད་ནི་སྔ་མོ་ནས་ལོ་རྒྱུས་ཡུན་རིང་ལྡན་པ། གཙོ་བོ་ད་ནི་སྤོ་མི་གི་ད་ནི་ཡུལ་ལ་ཡ་ད་ནི་ཡུལ་ལྷ་ལ་ཡ་ད་ནི་མི་ལ་རས་པ་གི་ད་ནི་གནས་ཡོད་ཟེར་ནས། གཙོ་བོ་ད་ནི་མི་ལ་རས་པ་ད་ནི་དྲན་རྟེན་ཞུ་བ། དེ་གི་ད་ནི་དྲན་གསོ་རྗེས་དྲན་གི། ད་ནི་སྲོལ་རྒྱུན་གི་ད་ནི་བྱེད་སྒོ་སྤེལ་ས། ལགས་སོ། དེ་འདྲ་ཡོད་རེད། ད་ལྷག་པར་དུ་ཁོང་ཚོ་རྡོ་རྗེ་ཤང་གི་ད་ནི་ཕ་ཤོང་གི་གྲོང་ཚོ་ལ་ཡ་ད་ནི་དེ་གི་སྲོལ་རྒྱུན་རིག་གནས་དེ་ད་ལྟ་བར་དུ་ད་ནི་མ་ཉམས་པ་ཡོད་རེད། ལགས་སོ། དེ་རས་པ་ལ་ཡ་ད་ནི་སྤོ་རས་ཟེར་མི་དེ་ད་ནི་ཁམས་ཕྱོགས་ཀྱི་གཞན་དག་སྤོ་རས་དང་མ་འདྲ་བ་གི་ད་ཁྱད་ཆོས་འདྲ་དེ་གཙོ་བོ་དེ་ད་ནི་སྤོ་རས་འཁྲབ་རྒྱུན་གྱི་ནང་བཞིན་ལ་ཡ་འཁྲབ་ཡོང་པའི་སྐོར་ལ་ཡ་པ་རུག་དེ་ལ་ཡ་ད་ནི་ཁོང་ཚོ་ཡ་ཁ་ཤགས་དང་། ལགས་སོ། དེ་ནས་ང་ཚོ་རྩེད་སྣ་ཟེར་དེ་འདྲ་ཡོད་རེད། ད་དེ་གཞན་དག་ཡུལ་ལུང་དང་གཞན་དག་གི་འཁྲབ་སྲོལ་གཞན་དག་དང་མ་འདྲ་བ་གི་དེ་ནས་རྣམ་པ་འདྲ་མ་སོང་ན་དེ་ནས་དེ་འདྲ་ཡོད་རེད། ལགས་སོ་ལགས་སོ། ཁ་ཤགས་ལ་དེ་ནས་ཁོང་ཚོ་མི་རེ་རེ་དང་རེ་རེ་གཏུགས་ནས་དེ་ནས་ཁ་ཤགས་བྱེད་རྒྱུ། ལགས་སོ། ཨོ་མི་རེ་རེ་དང་དེ་ནས་མི་སྣ་ཁ་ཤས་དང་རེ་གཏུགས་ནས་ཁ་ཤགས་བྱེད་རྒྱུ། ཡ། ཡང་མིན་ན་མི་མང་པོ་དང་མང་པོ་ཁ་ཤགས་བྱེད་རྒྱུ། ཡ། བུ་དང་བུ་མོ་ཕན་ཚུན། བུ་དང་བུ་ཕན་ཚུན། བུ་མོ་དང་བུ་མོ་ཕན་ཚུན། ལགས་སོ། འདི་གི་ཁོ་ཚོ་དེ་ནི་རྣམ་པ་སྣ་ཚོགས་ཡོད་རེད་ལ། དེ་དེ་བཞིན་གྱི་དེ་ནས་རྩེད་སྣ་ནང་ཞུ་ལ་དེ་ང་ཚོ་སྔོན་མ་གི་དེ་ནས་འཁྲབ་གཞུང་ནང་ཞུ་ལ་མི་ལ་རས་པ་གི་དེ་མགུར་དུ་བཤད་པ་ནང་བཞིན་གྱི་ཕྱི་ར་རས་པ་ཟེར་མི་ཤེས་དོ། ལགས་སོ། དེ་ནས་གྲགས་པ་རྒྱལ་མཚན་དང་དེ་ནས་ཉི་མ་ལྷ་མོ་ཟེར་མི་ཤེས་དོ། འོ་དེ་འདྲ་གི་དེ་ནས་སྲོལ་རྒྱུན་གྱི་དེ་ནས་འཁྲབ་གཞུང་མང་པོ་ཡོད་རེད། དེ་ཚོ་ཚང་མ་དེ་ནས་སྤྱི་ཚོགས་ཀྱི་ནང་ཞུགས་ཀྱི་དེ་ང་ཚོ་འཚོ་བ་གི་ཐོག་ལ། ཐོན་སྐྱེད་ཀྱི་ཐོག་ལ། དེ་ནས་མི་ཕན་ཚུན་གྱི་ཀུན་སྤྱོད་ཀྱི་ཐོག་ལ། དེ་ནས་ཡག་པ་ལ་ཡ་དེ་ནས་བསྟོད་བསྔགས་གཏོང་རྒྱུ་དང་། སྡུག་པ་ལ་ཟུར་ཟ་དང་དམའ་འབེབས་བྱེད་རྒྱུ་དང་། དེ་དེ་འདྲ་གི་དེ་སྤྱི་ཚོགས་ཁག་ལ་ཡ་ཆ་རྐྱེན་ཡོད་པའི་གི་དེ་ནས་སྲོལ་རྒྱུན་གྱི་སློབ་གསོ་རྒྱག་རྒྱུ། ཨོ་དེ་ཚོ་གི་སྐོར་ལ་ད་དཔེ་མཚོན་འདྲ་མ་བྱུང་ན་རང་བཞིན་གྱི་དེ་ནས་ཡག་པོ་དེ་འདྲ་འདུག་བསམ་ནས། ལགས་སོ། དེ་འདྲ་འདུག་ལེ། 12་མ་ཁྱོད་ཚོ་དེ་ཡུལ་ཚོ་ཟེར་གི་རྡོ་རྗེ་ཡུལ་ཚོ་ནས་ཡིན་ས། སྤྱིར་བཏང་དེ་གྲོང་པ་དེ་ལ་རས་པ་དེ་འདྲ་གི་ད་ལྟ་ལ་འཆམ་མཁན་མང་པོ་ཨེ་ཡོད། ད་ད་སོང་ད་ད་ཡི་ཤང་ཕ་ཤུང་ཚུན་ང་ཚོ་ལས་ད་ད་སོ་ཆང་མི་ལ་དེ་ཅེ་རྫོང་ཆེ་དུས་ལ་མེད་ན་20་རྩ་གྲངས་རེད། རྫོང་ཐུར། ལགས་སོ། དེ་མང་ཤོས་ལས་ད་20་རྩ་གྲངས་ཡུལ་ལུང་གི་ད་ཅེ་ལ་རུ་ཞག་དུས་ཏོག་ཏུ་ལོས་ལ་མ་སོང་ད་ལྷ་སོགས་ནས་ཡོད་དུས་དེ་དུས་ཆང་དུས་ནི་30་ཚུར། ཨོ་གྲོགས་མོ་ཡོད། དེ་ཤི་ཁོང་ནང་ཞིག་མི་ཐག་ཆོད་དེ་ནས་ཡོད། ལགས་སོ་ལགས་སོ། ཆེན་རེད། དེ་ཕ་ཆ་མཉམ་ཕ་ཡ་འདྲི་པ་དུས་རྒྱུན་འདྲི་ཡ་ཕེ་འགྲོ་ན་ནི་དེ་20་ཚུར། 15 16། ལགས་སོ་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 ལགས་སོ། དེ་སྔོན་མ་ད་ཕ་ཤུང་གི་རས་པ་དེ་གཙོ་བོ་ན་དེ་ད་སྔོན་མ་སྔོན་མ་ལ་ད་ང་འུ་གི་རས་པ་ལས་ད་རས་པ་གཞན་དང་མི་འདྲ་ཞིག་དེ་གཙོ་བོ་ཆི་རེད་ཟེར་ན། ད་ང་ལས་ནི་ཅིག་ཚེ་ཡོད་དོ་ནི་ད་བང་རིམ་ནས་དགོས་ན་ད་མི་རོགས་ལ་འུར་ཆེ་དགོས་རེད། དེ་ནས་ དྲུག་བདུན་ཙམ་རེད། ང་དེ་རེད། ལགས་སོ། དྲུག་བདུན་ཙམ་རེད། དེ་སྔོན་མ་སྔོན་མ་ལས་ད། མི་རོགས་ད་ཆང་ཚུ་ད་ལོན་མ་སོང་ད། ལོ་རྒྱུས་ནས་གོ་ནོ་900་ལྷག་ཙམ་ཅིག་དེ་འོང་ཤི་ད། དེ་2007་ལོ་ནས་དེ་ངོ། དེ་ནས་ན། རྩེ་གཅིག་རིམ་པ་ན་སོགས། རང་སྐྱོང་ལྗོངས། རང་སྐྱོང་ལྗོངས་རིམ་པ་རེད། རེད་ལེ། རེད། གཟུགས་མེད་ཤུལ་བཞག་མངོན་མིན་རིག་གནས་ཤུལ་བཞག་ད་གཟིགས་མོ་རྣམ་པ་གི་རྒན་ལགས་ཀྱི་རལ་པ་ཐུང་ཐུང་ཞིག་འཆང་ན་སོགས་ཀྱི་རེད་གོ། རྒན་ལགས་ཀྱིས་ཅིག་གཏམ་བཤད་ཀྱི་ན་ཡོད་ན་རལ་པ་གི་འཆང་སྟངས་གི་དེ་འདྲི་གི། ད་བདེ་མོ་ཞིག་བཟོ་ན་གི། དང་པོ་འདི་ཚོ་ངོ་སྤྲོད་ཀྱི་རལ་པ་ཅི་ཁ་ཆི་ཁ་གི་རེད་ད། ད་དང་པོ་ད་རལ་པ་དེ་ནི་བུག་ད་ནི་ནི་སེ་ཉིན་དེར་གོ། སེ་ཉིན་དེར་གོ། ནི་རྔ་མ་ནི་དེ་རྔ་གཡོག་གཡོག་རྔ་མ་རེད། གཡག་རྔ་མ་གོ་རེད། ཡ། དེ་གོ། དེ་ནི་ལས། ད་ཤེས་ཤེས་ཟེར་ན་དེ་ནི་རྗེ་བཙུན་མི་ལ་ཅི་དེ་ནི་རྔ་སེང་ནི་སེང་ད་ཡི་དེ་དོ། ཨོ་ནི་རྔ་གཡོག་ནི་ལས་ཚེ་ཡོག་དོ་ནོ་བ་དེ་ནི་ད་ཁོང་རིགས་དེ་ནི་ཉི་མ་དྲོ་དུས་ཉི་གཡོག་ཉི་མ་དྲོ་དུས་ཉི་གཡོག་ཆར་པ་འབབ་དུས་ཆར་གཡོག་དེ་འདྲ་ཡིན་ལོ། ལགས་སོ། དེ་ནི་ད་སེ་ཉིན་ནི་ཚ་ཡག་ན་ད། དེ་ནི་ད་ཁྱེད་ལ་བདུད་སྲིན་པོ་འདྲ་མི་འདྲ་འོད་ད་སོ། ལགས་སོ། རེད་རེད། བྱོན་ཟེར། འོ་ད་དེ་ལ་ཆང་ཤིག་ཆང་ཤིག་དེ་མགོ་སྐོར། དེ་འདྲའི། མགོ་སྐོར། དེ་སྐད་ཅིག་བཟོ་དེ་ད་དྲ་ནི་གུ་ལ་ཚེ་ག་དེ་དེ་ནི་ཁོ་རང་གི་དེ་ནི་ཤ་ཁྲག་གི་སྦྱིན་པ། ངོ་མ་ཆེ་དེ་ནི་ཡིན་གྱི་མིན་མ་མ་དགོས། དམར་མོ། དམར་མོ་དང་། འདི་གི་དེ་ལ། ཡ། ད་དྲ་ནི། དེ། ལགས་སོ། ད་ང་གི་ཆང་གཏོང་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། རེད། དེ་ངོ་བོ་ཕ་ཤུལ་རལ་པ་ལས་ད་ཆང་སྣ་དྲུག་བདུན་ཚུ་སྐྱོར་ལས། ད་ཆང་སྣ་རེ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 ། རྡོག་རོ་མི་འདྲ་ལས་རེ་རེ། དེ་ནི། ཡ། ཡ་ཆེན་པོ། ད་ང་ཚོ་ངོ་སྤྲོད་ཀྱི་ནོ་ད་རེད་གི། ད་འདི་ད་འདི་རེད། ད་དང་པོ་ཡིན་ན་ད། ད་གཅིག་འཕྲོག་གཉིས་འཕྲོག་སྦྱོར། གཅིག་འཕྲོག་གཉིས་འཕྲོག་གཅིག་འཕྲོག་གཉིས་འཕྲོག་གཅིག་གཉིས་འཕྲོག་གཅིག་འཕྲོག་འཇོག་དེ། དེ་རེད་རེད། ཨོ་ཇེ་འཇུ་ཇེ་འཇུ་ཇེ་འཇུ། འཇོག་པ་གཏོང་ལེ་དེ་འདྲ་རེད། ལགས་སོ། དེ་དེ་འཆལ་ཉན་པ་ད། སུམ་རྡུང་དེ་ཞིག་དང་། ཕ་ཅོ་ལགས་དང་པོ་དེ་འགྲོ་གི་རེད། སུམ་རྡུང་ལ། ལྔ་རྡུང་དེ་ལྔ་སུམ་རྡུང་། སུམ་རྡུང་དེ། ཡ། དེ་སུམ་རྡུང་དེ་དེ་ཆང་དེ། སྔ་པའི་ས་འབྲུ་ས་ཅལ་གྱི་རྗེས་ཆར། སུམ་རྡུང་འགྲོ་ཁ་དེ། ལགས་སོ། ད་དེ་འོན་ཏེ་མུ་མཐུད་ཕ་ཅོ་འགྲུལ་དུ་གི་དེ་ལ། སྣ་གཅིག་ཕ་ཅོ་འགྲུལ་དེ་ས་འབྲུ་ས་ཅལ་ལ་དེ། ད་གཞན་དག་རེད་པ་ལ་དེ་ས་འབྲུ་ས་ཅལ་དེ་ཡོད་མ། དེ་འདྲ། ད་སོང་དུ། ད་སོང་དེ། དེ་སོང་དུ་ཡོང་ལེ། འོ་ལ་སོ་ལོ་དེ། དེ་ཆ་ཀོ་ཇེ་ཆ་རེད། ལགས་སོ། དེ་ཆ་ཀོ་ཇེ་རེད། ཨོ་ཅེ་ཤོ་ཀོ་ཇ་ཟེར་ལེ། ཆ་ཀོ་ཇེ་གོ་ནས་སོང་དུང་དེ། རེད། ཡ་དེ་གྲང་མོ་ཡ། དེ་ཆ་ལུ་ཅི་རེད་ཨ། ད་དེ་སྣ་ཁ་གཉིས་འཛོམས་རེད། ལགས་སོ། རྡོ་རུ་སྣ་ཁ་མི་འདྲ་ལི་དོ་རུ་དེ་ནི་སྣ་ཁ། དོ་རུ་ནས། ངོ་བོ་ལོ་ནི་ད་རྒྱ་ཚ་ལྷ་འགྲོ་གི་ཅོག་ལགས་སོ། ཨམ་རེད། ཨོ་ད་རྒྱ་ཚ་ལྷ་ནི། རྒྱ་ཚ་ལྷ། སྦྲུལ་གྱི་འགྲོ་ཁུངས་དང་པོ་སྦྲུལ་གྱི་ཡར་གྱི་འགྲོ། ཕ་ལོ་སྦྲུལ་གྱི་བྱུང་། དེ་དེང་ཆེན་དེ་ཁ་དེ་རྒྱ་ཚ་ལྷ་གོ་རེད། རྒྱ་ཚ་ལྷ་ཐོན་ལས་ནས་ནི། དེ་ཡོང་ས་ཆ་ཀུ་རྗེ་དེ་ཕ་ཆོ་ལ་དེ་ཚང་བཞག་ཆོག་རེད། ལགས་སོ། དེ་ནི་སྣ་ཁ་རྡོ་རུ་མི་འདྲ་བ་སྣ་ཁ་བཞི་ཙམ་འདྲ་དོ་རེད། ཡ། རྡོ་རུ་བཞི་སྣ་ཁ་བཞི། ཡ། དེ་ཐོན་ལས་ནས་དེ་ད་རེ་རེ་ཆང་ཐོན་ལས་དེ་དེ་ནི། དེ་ནི་ཁ་ཚ་རྩེ་མོ་ལོ་ད་པན་ཤི་ནི་ང་ནི་ཅིན་ད་ཁ་ཚ་ཆ་ནི་ཅི་ར། ཡ། ཡིན་ན་དེ་ལ་ཤིང་བ་དེ་ནི་རེ་པ་ནི་ཕར་འགྲོ། དེ་ཆང་ཆང་མོ་གོ་ལེ། དེ་ཤ་ཀ་བྱས། ཡ་གི། ཁ་ཤས་ཤིག་ཨོ་དེ་རེད། ཁ་ཤས་ཤ་ཀ་ཅིག་རྒྱོག་དེ་ང་ལ་ཤ་ཀ་ཅིག་རྒྱོག་ཤོག་ ཡང་ན་ང་ཚོ་ཉེ་ལས་ཀྱི་ཏཱ་ལ་དཀར་དང་ཉེ་ལས་ཀྱི་སངས་རྒྱས་དོན་གྲུབ་གཉིས་ལ་ཤ་ཁ་ཅིག་རྒྱག་ཏུ་གི། ཡང་ན་རྒན་ཕུན་ཚོགས་དང་རྒན་བསྟན་འཛིན་གཉིས་ལ་ཤ་ཁ་ཅིག་རྒྱག་ཏུ་ཡ། ཅི་རེད་དེ་ངོ་ངོ་རེད། དེ་ད་མེད་མེད་དོན་མེད་ར་རེད། ད་ཇ་ཟི་ཆུང་ཇ་མི་ཚེ་ཤི། ཆུང་ཚོང་ཆུང་ཇ་མི་འདྲ་མི་འདྲ་དེ། ད་ང་དེ་འདྲ་ཡིན་དྲ་དེ་ང་དྲ་འདྲ་དྲ། ཨོ། ཁ་ཤས། ཨོ། དེ་ནས་ས་ཁྱེར་ས་མི་ལས་མི་ནུས་ས་མི་ས་ཆ་ཆེ་པོ་མི། ཨོ་དེ་ཆ་ཁ་ཅེ། ཨོ། ད་མི་གཅིག་བསྐོས་ལས་གོ་ན་ད་ལྟ་བསྐོས་ལོ་ཐར་དེ། དེ་ད་ཅི། ཉི་མ་ད་རེས་ཕ་ཤུན་ཇོ་ཁོང་དེ་དེ་ནུ་ཆང་ཉོ་མོ་ཕྱིན་ན། ཁྱི་མོ་གི་ཁྱི་བཤད་དེ་ན་སང་ཉིན་ཧིན་ན་སྤྲོ་ལོང་ཡོད་མ། ལགས་སོ་ལགས་སོ། མི་གི་གཞན་དག་གི་འཕེལ་རྒྱས་ཀྱི་བྱུང་བ་དེ། དེ་ད་ཤི་དང་དུས་རྒྱུན་ལ་སྤྲོ་མོ་ཟ་གི་གི་ལས་ཀ་ལས་མི་མི་གི་མི་འདྲ་ཅིག་ལ་ཤ་ཁ་ཅིག་རྒྱག་གི་ན་ཅི་ན་རྒྱག་དགོས་ས་དགེ་ཆོས་དེ་རིགས་ཅིག་རྒྱག་དེ་ཡ། རེད་རེད། ཤ་ཁ་ཅིག་རྒྱབ་ཤོག་ད། ཁ་ཟ་རྒྱུ་ལ་དགའ་གི་རྐུབ་ཉལ་རྒྱུ་ལ་དགའ་གི་ང་འདྲ་བོ་ཅིག་ལ་ཤ་ཁ་ཅིག་རྒྱག་དགོས་ན། དུས་རྒྱུན་ཁྱོད་ཚོ་སུ་ལ་ཤ་ཁ་ཅིག་ཡིན་ན་དེ་ནང་བཞིན་ཤ་ཁ་ཅིག་རྒྱབ་ཤོག་ད། ལགས་སོ། ད་ང་གི་མང་ཆེ་ཤོས་ད་ད་སོང་ལོ་ཆུང་བོ་མདོག་ཤ་ཁ་དར། གཟུགས་མེད་ས་ཤ་གཟུགས་བདེ་མོ་ས་རེད། ཡ་ལྟ་ས་བདེ་མོ་འདྲ་ཅིག་རེད། ཡ། ད་ཁྲོང་པ་ནང་ཁྲོང་ལྟད་མོ་ལྟ་མི་བྱུང་ན་ད་ད་ནང་ད་རིང་ཆ་བོ་དེ་ནི་ཁྲོང་པ་ནི་ད་རིང་ལྟད་མོ་ལྟ་མི་བྱུང་། ངོ་ཕ་ཤུན་ལ་ལྟད་མོ་ལྟ་མི་བྱུང་། ད་ཟ་ཟ་བཟོ་བཟོ་བཟོ་མེད་མེད་བཟོ་ཞུ་མེད་མེད་ཞུ་དེ་ནི་བྱུང་། ད་ད་རིང་ངོ་མ་ཡོང་རན་དེ། ད་ང་རྒད་པོ་ཟི་ལེ་གི་རེད་མ་ཟི་ལེ་ར། ཨོ་དེ་ནི་ཟེར་ཨེ་རེད། ཨོ་དེ་ནི། ཨོ་ཡ། སྤྲོ་རྒྱུ་མེད་ས་མ་ཟེར་སྤྲོ་ཞུ་རྒྱུ་མེད་ས་མ་ཟེར་ཞུ་བ་ཚ་དེ་དེ་རྒད་པོ་སྐྲག་ས་མ་རེད། རྒད་པོ་སྐྲག་ཨ་ཁོ་ང་ཚོ་ལོ་ར། ཨ་ཡི་རྒད་པོ་ཤོ། ཁ་ངོ་མ་ཚ་ལེ། ལོ་ཁྲི་ཁྲི་ཤོ་འདི་རུང་ཅོ་ཅོ་མེད་འདུག་ཤི་འདི་ཤེས་ཤོ། ཤེས་རུ་ང་ལེ། ཨོ་ཤི་མེད་ཟེར་དུ་ཡེ། མི་སྐྲག་ཤོ་ཅིག་སྐད་ཆ་ཤེས་རང་མདོག་མི་ཉན་མི་ལ་ཤ་ཀ་ཡེ་དེ་ལོ་རེད། ད་ང་ལོ་རེད་ད། ང་ཅོ་ཉི་མ་ལ་དེ་ད་དབྱར་མི་ངོ་ལྷ་ཤིང་ཤུག་པ་དགུན་མི་ངོ་ལྷ་ཤིང་ཤུག་པ། ཨོ། ད་ཕོ་གསར་ཡིན་དུས་ས་ཅོ་མ་ལེ། ཨ་འདྲ་ལེ་ཡོད་ལེ། རྒད་པོ་རེད་འདི་རྒས་ཀྱི་ཅོ་མ་ཨ་འདྲ་ལེ་འགྲོ་ལེ། ད་ཤ་མི་མང་དུ་དོམ་ཀུན་ལ་དེ་དེ་རེད་རེད་ལ་ཡ་ཡ་དེ་རེད་ཅེ། ལགས་སོ་ལགས་སོ་ལགས་སོ། ཡག་པོ་འགི་ཡག་པོ། རེད་རེད་རེད་རེད། ང་གདོང་གི་རེད་ལེ། ང་འཇུ། ཡ། ང་འཇུ་བྱས་ན། ང་ཅི་གདོང་ང་ཨ་ཡོད། ང་ཡོད། ཡོད་རེད། ཡ་ང་ཅི་གདོང་ཞུ་ཨ་གི། དེ་ང་ཨ་རེད་གི། ནི་ང་རེད་ཨ། ལགས་སོ། ནི་ན་ནི་ང་བཟོ་ཉོག་དིལ་དེ་ནོ། དེ་མེད་ནི་མ་ལོ། ད་ང་ལ་ང་འཇུ་ན་ག་གཉིས་ཡོད་རེད་ད། ལགས་སོ། ད་ངོ་ཅི་དུ་ཅན་དེ་དཔེ་ཆ་དང་དེ། ང་ཚོ་གཅིག་སྣ་ཁ་གཅིག་དེར། ཨོ། དེ་རེད་དེ་ང་དུས་དང་ཡ། ང་ཚོ་རྙིང་པ་དེ། ད་ནི་གཅིག་དེ་སུམ་རྡུང་གི་ང་ཚོ་རེད། ལགས་སོ། ཡ་རེད་གོ། ཨོ། ང་ཚོ་སྣ་ཁ་གཉིས་དེ་རེད། ཨོ། རས་པ་ཞེས་པ་ནི་རས་གོས་གྱོན་པའི་མི་ལ་ཟེར་བ་དང་བོད་ཀྱི་དམངས་ཁྲོད་སྲོལ་རྒྱུན་ཞབས་བྲོ་གི་རིགས་ཤིག་ཡིན། དེ་ལ་བོད་རིགས་མི་དམངས་ཀྱིས་ཧ་ཅང་དགའ་པོ་བྱེད་ཀྱི་ཡོད། ཕར་བྱུང་རས་པ་ལ་ལོ་རྒྱུས་ཡུན་རིང་ལྡན་ཞིང་རྗེ་བཙུན་མི་ལ་རས་པ་དང་དེའི་སློབ་མ་རས་ཆུང་རྡོ་རྗེ་གྲགས་པའི་དུས་སུ་བྱུང་བ་ཡིན་ཞེས་གྲགས། རས་པའི་འཁྲབ་སྟོན་ལ་གྱོན་འདོན་དང་གླུ་ལེན་གར་འཁྲབ་ཁ་ཤགས་རྔ་བརྡུང་རླུང་སྒམ་རྩ་རྩེད་སོགས་ནང་དོན་ཧ་ཅང་ཕུན་སུམ་ཚོགས་པ་ཡོད། སྤོ་བོའི་ཡུལ་དུ་སྤོ་བྲོ་དང་སྤོ་གཡང་སྤོ་སྒྲིག་སོགས་ལ་སྐད་གྲགས་ཆེན་པོ་ཡོད་པ་བཞིན་སྤོ་རས་ལ་ཡང་རྒྱ་ཆེའི་མང་ཚོགས་ཚོས་དགའ་པོ་གནང་ནས་ད་ལྟའི་བར་དུ་རྒྱུན་འཛིན་ལེགས་པོ་བྱས་དང་བྱེད་བཞིན་ཡོད། ད་ཁ་ཤགས་རྗེས། རྗེས་ད་བ་ཡ་གི། ཤ་པ་པ་དེ་ལ་དེ་ནི། ད་མི་རེ། ལགས་སོ། ཕ་ཆེན་ཤ་ཀུ་རྗེས་ཕ་ཆེན་ཤ་ཀུ་རྗེས། དེ་ཀོང་ཤ་ཀུ་རྗེས་ཀོང་ཤ་ཀུ་རྗེས། ལགས་སོ། དེ་ནི་འདུག་འདུག་རྡོ་རུ་རྗེས། དེ་ཐོན་ལས་དེ་ནག་མོ་ད་ང་། དེ་ང་འཇུག་རྗེས། ང་འཇུག་རྗེས། ལགས་སོ། ཡག་པོ་རེད་ཡག་པོ་རེད་གི། ད་ཁྱེད་འདི་དཀའ་ཡོད་ས་རེད་གི། ཁྱེད་དང་རས་པ་ཅིག་ཆགས་ན་ལུས་པོ་ལ་ལུས་པོ་སྤྲོ་མོ་བསྡད་ས་རེད། རེད་རེད། ལུས་པོ་ཡང་མོ་ཡོད་ཀ་དེ། ཁོ་འདམ་ཡག་ནགས་རེད། ནགས་གད་མ་རྡོ་ཞིང་དེ་ཤ་དེ་རེད། དེ་རབ་རབ། ཤ་ཅི་རེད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 ། ཧ་ལས་པ་ཡག་པོ་འདུག་རྒན་ལགས་ཉམས་འགྱུར་ཚོ་ཡག་པོ་སྤྲོ་མོ་གི། ད་ཕ་ཆུང་གི་རལ་པ་ལས། གཙོ་བོ་ཆེ་རེད། སྔོན་མ་ངོ་རྒན་གི་བཤད་འདི་རེད། ད་རལ་པ་རས་གཟུགས་དེ་ད་ག་འདྲ་དགོས་ཟེར་ན་ཉང་དགོས་ལོ་ནི་ད། ཞོགས་པ་ཉི་མ་མ་རེད། ཟིན་ལོ་མ། འདི་པེ་ཏན་ཕན་ཅེ། ད་རུང་ངོ་བོ་ད་རུང་ངོ་བོ། ཀྱི་ད་རུང་རྒན་དུ་དེར་ཁོ། དེ་སི་ནང་ལོ། འདི་ཕེ་འདི་ཀྱི་ཡ་ནས་རུང་ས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 ང་། འདི་འོང་དེ། སར་ཕེ་གཏུག་ཨ་དེ་ཀ་ནང་ལ་རྒྱ་རྒྱ་རོ་ཞིང་སང་། ཡ་རེ་ཀྱི་འདི་ཡོང་དེ། འདི་ཡོང་དེ་ནོ་ཡ། ཡ། ས་འབྲུ་ས་ཀྱང་འགྲོ་འདི་ར། ལགས་སོ། ཡ་ཡ་ཡ། ད་ད་ད། ཉམས་ཉམས་ཁ་རོ་ཉི་མ། ངོ་མ་རེད་ངོ་མ་རེད། དེ་ཚུགས་དགོས་དུས་ཕ་ཕ་དེ་ཕ་ཚུགས་རེད་མི་ཚུགས་དོ། ལགས་སོ་ལགས་སོ། ཚུགས་ཀྱི་མ། ཡ་ཡ་ཡ། ཚེ་སྔ་ཀྱི་སྟེང་དེ་ལ་དགོས་ལ། ད་ཕ་ཤུན་རེད་པ་ཉམས་མེད་ཆར་ད། ལགས་སོ། ལགས་སོ། སྟོན་དགོས་ན། ཧ་ལས་པ་རེད་རེད་རེད། ད་གཙོ་བོ་ཤིང་ཆ་དགོས་ལ་ནི་ད། རེད་རེད། ད་རེད་པ་ཟེར་དུས་རྒད་པོའི་སྒྱུ་རྩལ་ཚང་མ་འཛུལ་ག་འཁྲབ་རྒྱུ་ནི་ཡོད་ད། བཤད་རྒྱུ་ནི་ཡོད་ད་རེད། དེ་ནི་གཏོང་རྒྱུ་ནི་ཡོད་ད། དེ་ནི་རྩེད་མོ་རྩེ་རྒྱུ་ནི་དེ་འདྲ་ཡོད་ད། སྒྱུ་རྩལ་ཚང་མ་སྣ་ཁ་འཛོམས་པོ་དེ་འདྲ་རེད་དེ་གོ། ད་རུང་ང་ཚོས་གོ་དུས་ན་རེད་པ་ལ་རེ་གཞས་སུ་གཏོང་རྒྱུ་ཡོད་ཟེར་གི། རེད་རེད་རེད་རེད། རེད་པ་དང་རེ་གཞས་གཉིས་ཡོད་རེད་པས་གི། ད་རེད་པ་མཇུག་རྫོགས་འགྲོ་དུས་ལ་ད་རེད་པ་གི་རྔ་དང་སིལ་སྙན་གྱི་ཞབས་བྲོ་འཁྲབ་དེ་ཚར་དུས་ལ་དེ་ནས་ཁ་ཤགས། ཁ་ཤགས་ཚར་དུས་ལ་དེ་ནས་རྩེད་སྣ་ཟེར། རྩེད་སྣ་དང་སོང་བྱས་ན་ཞའོ་ཕིང་། ལགས་སོ། ཨོ་དེ་འཁྲབ་ཚར་དུས་ལ་དེ་ནས་མཇུག་ལ་མཇུག་སྡོམ་བྱས་རྗེས་ཀྱི་ཡང་རྔ་དང་དེ་ཤང་གི་ཡང་ཞབས་བྲོ་གཅིག་འཁྲབ། ལགས་སོ། དེ་འཁྲབ་ཚར་དུས་དེ་ནས་རེ་གཞས་ཟེར་ན་དེ་ནས་རྐང་ཚུགས་ནས་པི་ཝང་དང་པི་ཝང་གི་ཞབས་བྲོ་འཁྲབ། ལགས་སོ་ལགས་སོ། རེད་པ་ལ་དེ་ན་ངོ་རྟགས་དེ་འདྲ་བསྐུར་གྱི་ཡོད་ལ་རེད། ངོ་ཡོད་ལ། ངོ་རྟགས་བསྐུར་གྱི་ཡོད་རེད་ཀྱི། ད་རེད་པ་ཀྱི་གཙོ་ཡ། ཆེ་སོ། ཆེ་སོ་ཞེས་ལོ། ད་ཡ་ཆེ་ས་ཆེ། ཐོག་མར་ཡོང་དུས་ཆེ་སོ། ལགས་སོ། ལོང་ཐ་ནི། བྲོ་ར་ནང་ལ་ཡོང་དུས། དེ་ཆེ་སོ་ཅེ་ཡ། གྲོགས་ཁོང་སྒོ་ནས་ཡང་འཛུལ་ཐལ་ལེ་དེ་དེ་ནོ་གུ་གུ་འདུག་ལེ་དེ། དེ་དེ་ཚོ་འཛུལ་ཐལ་ལེ་དེ་དེ་ཆེ་སོ་ཞེས་པ་རེད། ལགས་སོ། དེ་ཞེས་དུས། ཆེ་སོ་ཅིག་བྱེད་དང་། ཟེར་ཨ་རོ་ལ་དེ། དེ་སིལ་སྙན་དེ་རེད། ལ་འདི་རེད། རྔ། བུ་མོ་རྔ་བརྡུང་ལ། བུ་མོ་རྔ་བརྡུང་ལ་རེད། ལགས་སོ། ཨོ་ཉ། ཟེར་རོ། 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 ཡག་པོ་འདུག་གི་ལ། ཐུགས་རྗེ་ཆེ། ཧ་ལས་པ་ཡག་པོ་འདུག་དེ་ནས་རིན་ཐང་། རིན་ཐང་ཆུ་མིག་གཙང་མ་བརྩིགས། དེ་ནས་ཉ་གྲངས་འཇག་མ་འཇུ། ལགས་སོ། རི་མཐའ་ལ་ཆུ་མིག་ཟེར། དེ་ནས་དེ་ཐོན་རེ་ནས་འདི་ཁོ་རང་འདི་སེ་ཆེན་ཁྱོད། སེ་ཆེན་ཁྱོད་ཐོན་རེ་དེ་ནས། དེ་ནས་ཡེ་མོ་གཏོང་རེད་ཨམ་རེད། ཨོ། ཡེ་མོ་གཏོང་རྒྱུ་ལ་རེད། ཡ། ཡ་ཡ། བི་བ་ཏྲ་ལ་འཇ་ན་ཅ་ཡེ་བ་མོ་ཨ་ཡོ་ཡོ་ཡོ། ཡ་ལེ་བ་མོ་མེ་ན་ཏྲ་ལ་འཇ་བ་ཀ་སི་ཡོ། དེ་ན་མོ་ངོ་འདི་ལོ་རེ། ལགས་སོ། ཡ་ཡ། ཤ་ར་ང་ལ་དགའ་ན། འབུ་རི་ཆུ་ན་འབུ་བཟོ་ཆུ་ཡོ་ཡོ། ང་ལ་དགའ་ན། ང་གི་ཤོ་ལ་མེ་དགའ་ཤི་པོ་ན་འབུ་བཟོ། ཡ། རེད་པ་ལ། རེད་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 རེད། ཡ་ཡ། ཤ་ར་ང་ལ་དགའ་ན་རི་བོ་ཡ་ཀུ་ཇ་ཤོ་ཡོ་ཡོ། རེད། ང་གི་ཆ་ལ་མ་དགའ། རི་བོ་ཕི་ཀུ་ཇེ། རི་བོ་ཡེ་ཀུ་ཇ་ཇེ་རི་བོ་ཕི་ཀུ་ཇ། དེ་ནང་ཙེ་རེ་རེ། དེ་ནང་ཚོ་ལོ་ཤ་པ་ལོང་དེ། ཡ་ཡ། ལ་སི་སི་ཅོ་ནོ་ལེ་ཉ་ཡེ་བི་ཕ་འཇོ་ཤོང་ཡོ་ཡོ། བི་ཕ་མ་འཇོ་ཁ་མེ་ཀྲོ་ཕ་ཀྲུ་ཇུ། ཀྲུ་ཅ་ཇོ་ཡོ་ཡོ། ཡ་ཡ་ཡ། ལ་སི་པ་ཀོ་ནོ་ལ་སི་ཏྲ། ལ་སི་ཅི་ཅི་ནོ་ལེ། ལ་སི་ཅི་ཅི། ལ་སི་ཅི་ཅི་ནོ་ལ་བེ་བ་གི། ཉ་ལེ་བེ་བ་འཇོ་ཇོ་ཟེར། ཉ་ལེ་བེ་བ་འཇོ་ཤོང་ཟེར། བེ་བ་མ་འཇོ་ཀ་མེ། གྲུ་པ་གྲུ་ཤ་རྒྱག་ཇོ་ཟེར། གྲུ་ཤ་རྒྱག་ཇོ། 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 ཤིང་ཆེན་རྩ་བྲག་ཀ་ལེ་བྲག་པོ་ཀུ་དུ་པོ་ཤོང་ཡོ་ཡོ། འབྲས་བུ་ན་ན་ས་དུས་བྲག་པོ་གྲོ་གྲོ་རེ། ཅི་ཟེར་དེ་ཡ། ཤ་པ་ཚོ་ལོ་ཡ། མོ་ཤིང་རྩ་བྲག་ལ་འབྱོར་གོ། ད་ལྟ་པོ་མི་མི་ཚོ་མ་ཤེས། རེད་རེད། ཤིང་རྩ་བྲག་ལ་དེ་ལས་འབྲས་བུ་ན་ན་འབྱོར། ཡ། ཚོ་མི་འོང་དུས་ན་ན་རུ་མ་ཡ། མི་འོང་ངོ་རུ། རེད་རེད་རེད། འབྲས་བུ་ཅོ་ཅོ་ནི་དེ་རེད། མི་འོང་རུ་ན་ན་དེ་སྐྱིད་དུ་དུ་ནི། ཁྱེད་ལ་གུ་རུ། མང་སི་ཟླ་སང་སི་མ་ནག་རེ་ཅི་རེད་ཅོ་རེད། རེད་རེད་རེད། རེད་རེད། དེ་དེ་ས་དེ་དག་འབྲས་བུ་ཟེར་རེད། ཡ། དེ་བྲག་པ་ཁུ་རྡུལ་ཟེར་དེ་དེ་ལས། ངོ་ཤ་པ་ལོ་ནི། ད་ཚོ་ང་ཚོ་རྒྱ་སྐད་བྱས་ན། པན་ཇུ། ཟེར། པན་ཇུ་ར། ཡ། ཁུ་རྡུལ་རེད། ཁུ་རྡུལ་ཟེར། པན་ཇུ་གི་དེ་ནས་ཤིང་གི་འབྲས་བུ་ཟ་རེད་ཟེར། ཡ། དེ་ཟ་དུས་ནི། དེ་ངོ་ཏང་གི་ནག་པོ་ནག་ནག་རེད། ཕ་ལོ་ནི་ནང་ལོ་ལོ་ཅི། ཡ་ཡ། ཀི་ཀ་གྲངས་པ་ནོ་ལེ་མ་མ་མོ་མེ་ཏོ་ཡོ་ཡོ། ཤ་ར་ཚོ་ལོ་ཡ་ཡེ་ལ་ལེ་ཕུ་ཉི་མེ་འདུ་ཡོ། ཀ་ཀ་ཞེ་མ་ཐོང་ལེ། ནོ་ལ། འོམ་བུ་མ་མ་འོམ་བུ་ཤིང་དེ། འོམ་བུ་མ་མ་དམར་པོ་བཞག་བྱུང་། ལགས་སོ། འོམ་བུ་དམར་པོ་མེ་ཏོག་དེ་ལྷ་ལ་ཕུལ་ཉེན་མི་འདུག་མི་འདུག་ཟེར། འདི་ཡག་མོ་འདི་ཡག་མོ། ཧ་ལས་པ་ད་རེད་པ་ཟེར་གྱི་འདི་ཚོ་ངོ་མ་སྒྱུ་རྩལ་པའི་ཚད་མཐོན་པོ་རེད་འདུག་ཨ་གེ། རེད་རེད། ངོ་མ་རེད། དེ་ཚོ་དེ་ད་ལྟའི་བར་ལ་རྒན་རྣམ་པ་ཚོ་གི་རྒྱུན་འཛིན་བཟོ་འདུག་ཅི་དེ་གལ་ཆེན་པོ་རེད་འདུག་ད་རུང་ང་ཚོས་གོ་དེ་ཡིན་ན་རེད་པ་ལ་རེ་གཞས་གཏོང་རྒྱུ་ཡོད་རེད་ཟེར་ཨ་རེད། རེད། ཡ་ད་རྒན་ཕུ་རྡོ་གི་འདི་གི་དཔོན་པོ་བྱུང་ནས་ལོ་ཁ་ཤས་སོང་བ་རེད། ད་ལོ་བཞི་སོང་། རྒད་པོ་རེད་ཟེར་དེ་དཔོན་པོ་བྱུང་གི་རྒན་ཕུ་རྡོ་མ་ཡོད་ཀྱི་མ་རེད། ད་རིང་འདི་ན་ཡོང་ཟེར་དེ་རྒན་12་དང་མཉམ་དུ་ལ་རེ་གཞས་སྙན་པོ་ཞིག་གཏོང་ན་གི། རེད་རེད་རེད། ང་གི་ཤུགས་ཆུང་སུ་གཏོང་ཆོག་ཤུགས་ཆེ་སུ་གཏོང་ཨ།